རྒྱ་ནག་གིས་པེ་ཅིང་ཨོ་ལིམ་པིག་དཔལ་འབར་དེ་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་སྐོར་སྐྱོད་བྱེད་པའི་སྐབས་སུ་རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་རིམ་པ་ཞིག་ལ་གདོང་ལེན་བྱེད་དགོས་བྱུང་བའི་རྗེས་སུ། ཉེ་ཆར་གངས་རི་ཇོ་མོ་གླང་མའི་རི་རྩེར་འཁྱེར་ནས་དཔལ་འབར་གྱི་མེ་ལྕེ་ཞིག་སྤར་བའི་གནས་ཚུལ་འདིའི་ཐོག་ལ་བོད་མི་དང་རྒྱལ་སྤྱིའི་ཕྱོགས་ནས་ལྟ་ཚུལ་འདྲ་མིན་ཞིག་འཛིན་གྱི་ཡོད་པ་རེད། 29届。 རྒྱ་ནག་གིས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ཉེ་དུས་ཟླ་བ་གཅིག་གི་རིང་ལ་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་སྐོར་སྐྱོད་བྱེད་པའི་སྐབས། གཙོ་བོ་རྒྱ་ནག་གིས་བོད་ཀྱི་ཐོག་ལ་དབང་སྒྱུར་སྲིད་བྱུས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ལ་བརྟེན་ནས། རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་རིམ་པ་ཞིག་ལ་གདོང་ལེན་བྱེད་དགོས་བྱུང་བའི་རྗེས་སུ། ཕྱི་ཚེས་4འི་ཉིན་མོ། རྒྱ་ནག་རྒྱལ་ནང་གི་ས་ཁུལ་ཁག་གི་ནང་ལ་སྐོར་སྐྱོད་འགོ་འཛུགས་བྱས་པའི་སྐབས་སུ། རྒྱལ་གཅེས་སེམས་འགུལ་གྱི་རྣམ་འགྱུར་སྟོན་རྒྱུའི་གོ་སྐབས་ཤིག་བྱུང་ཡོད་པ་རེད། ཕྱི་ཚེས་7གྱི་ཉིན་མོ་རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ཀོང་ཏུང་གི་རྒྱལ་སའི་གྲོང་ཁྱེར་ཀོང་ཀྲུའུ་ཡི་ནང་ལ་འབྱོར་བའི་སྐབས་སུ། མི་ཚོགས་ཆེན་པོས་དགའ་བསུ་བྱས་ཡོད་པ་རེད། འོན་ཀྱང་། ཨོ་ལིམ་པིག་རྒྱལ་སྤྱིའི་རྩེད་འགྲན་གྱི་དཔལ་འབར་དེ་གངས་རི་ཇོ་མོ་གླང་མའི་རི་རྩེ་ནས་བོད་ཀྱི་རྒྱལ་ས་ལྷ་ས་བརྒྱུད་ནས་སྐོར་སྐྱོད་བྱེད་རྒྱུ་འདིའི་ཐད་ལ། བོད་དོན་ལས་འགུལ་བ་ཚོས་འདོད་མོས་མེད་པའི་ངོ་རྒོལ་དང་། རྒྱལ་སྤྱིའི་གསར་འགོད་པ་རྣམས་ཀྱང་འགྲོ་མི་ཆོག་པའི་དམ་དྲག་སོགས་ཀྱི་རྩོད་རྙོག་ཅན་གྱི་གནས་ཚུལ་ཞིག་ཆགས་ཡོད་པ་རེད། སྔ་ལོའི་ཕྱི་ཟླ་4པའི་ནང་ལ་བོད་མི་བསྟན་འཛིན་རྡོ་རྗེ་གཙོས་པའི་བོད་མིའི་རང་དབང་གི་དོན་དུ་སློབ་ཕྲུག་ཚོགས་པའི་ཚོགས་མི་ན་གཞོན་བཞི་ཡིས། གངས་རི་ཇོ་མོ་གླང་མའི་རི་གཤམ་བབས་ཚུགས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་བཏང་ནས། གངས་རི་ཇོ་མོ་གླང་མའི་རི་རྩེ་དང་བོད་ཀྱི་ནང་ལ་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་བྱེད་འཆར་དེ་ལ་ངོ་རྒོལ་བྱས་ཡོད་པ་རེད། The Chinese government has no right to be here. If you look འོན་ཀྱང་། རྒྱ་ནག་གི་གཞུང་གཉེར་གཟུགས་མཐོང་བརྙན་འཕྲིན་གྱིས་རྒྱང་སྲིང་བྱས་པའི་གནས་ཚུལ་འདིར་གཞིགས་ན། ཕྱི་ཚེས་8རེས་གཟའ་ཕུར་བུའི་ཉིན་མོ། རྒྱ་རིགས་དང་བོད་རིགས་ཀྱི་རི་འཛེགས་པ་མི་གྲངས་19ཡོད་པའི་རི་འཛེགས་རུ་ཁག་ཞིག་གིས། དམིགས་བསལ་བཟོ་བཀོད་བྱས་པའི་ཨོ་ལིམ་པིག་དཔལ་འབར་ཞིག་ལ་མེ་ལྕེ་སྤར་བའི་གནས་ཚུལ་འདི་དག་བསྟན་ཡོད་པ་རེད། འོན་ཀྱང་བོད་མི་དང་། རྒྱལ་སྤྱིའི་གནས་ཚུལ་དཔྱད་ཞིབ་པ་འགའ་ཞིག་གིས་བསམ་ཚུལ་བྱས་ན། ཉེ་ཆར་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དང་། རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་ཨོ་ལིམ་པིག་དཔལ་འབར་སྐོར་སྐྱོད་ཀྱི་སྐབས་སུ། རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་དེ་དག་གིས། རྒྱ་ནག་གི་ཐོག་ལ་མཐོང་ཚུལ་ངན་པའི་དྲིལ་བསྒྲགས་ཀྱི་གནོད་སྐྱོན་བྱུང་བ་དེ་དག་ལ་ཁ་གཏད་གདོང་ལེན་བྱ་ཐབས་སུ་དམིགས་ནས། ད་རེས་རྒྱ་ནག་གིས་འཛམ་གླིང་གི་གངས་རི་མཐོ་ཤོས་འདིའི་རི་རྩེར་ཨོ་ལིམ་པིག་དཔལ་འབར་གྱི་མེ་ལྕེ་སྤར་བའི་འཁྲབ་སྟོན་རང་བཞིན་ལྡན་པའི་བརྙན་པར་འདི་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ནས་རྔམ་སྟོན་བྱེད་དགོས་བྱུང་ཡོད་པ་རེད།